ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས། ད་ལྟ་ཛ་དྲག་གི་དམག་འཁྲུག་འགྲོ་དང་འགྲོ་བཞིན་པའི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ། ཨ་ནི་མགྱོགས་ནས་མྱུར་དུ་སེལ་ཡ་ལ་དམིགས་བསལ་གྱི་ཁོ་རང་གི་ད་འབོད་སྐུལ་ཟེར་ན་མི་འདུག་ཡང་ན་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་ཅིག་གི་ཐོག་ནས་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནོ་ལེ་རེད། དམིགས་བསལ་གྱི་ཁོ་གཉིས་བར་རུ་དང་འཕུར་གྲུ་དང་འབར་མདེལ་དེ་ཚོ་གི་ཡིན་ན་དྲག་རྒོལ་ཕར་ཚུར་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་ཅིག་ཡིན་པ་དང་ཨ་ནི་ཅིག་དེ་ཚོ་དང་རྒྱུན་མི་ཆད་པའི་གི་ཐོག་ནས་དྲག་རྒོལ་བྱེད་རེས་བྱེད་ཡིན་པ་དམིགས་བསལ་གྱི་ར་ཤི་ཡ་གི་ངོས་ནས་ད་ཅིག་གནམ་གྱི་དྲག་རྒོལ་ཙམ་མ་ཟད་པའི་གི་ས་ཐོག་ནས་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་མང་པོ་གི་ཐོག་ལ་བཙན་འཛུལ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ནས་ཅིག་དཔེ་གསར་ཤོས་ཅིག་འདྲ་ཡིན་ན་ད་ཉེ་བའི་ཆར་རང་ལ་ཁ་སང་ཁ་ཉིན་མོ་ཕལ་ཆེར་ཕྱི་ཟླ་7པའི་ཚེས་པ་17་18ཚེ་དེ་འདྲའི་ནང་ལོགས་ལ་ཡུ་ཁུ་རེན་གྱི་ད་ལྟ་ར་ཤི་ཡ་གི་ས་ཆ་རོ་སི་ཊོབ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་མེ་འཁོར་གྱི་དམིགས་བསལ་གྱི་ད་ས་ཆ་དེ་འདྲ་ཡོད་རེད་བ། ཊེན་སར་ཝི་སི་ལབ་ཡ། ད་དེ་འདྲ་ལ་དྲག་རྒོལ་ཆེན་པོ་བྱས་ནས་ནི་ར་ཤི་ཡ་གི་མེ་འཁོར་དེ་ཚོ་ཡིན་ན་ཆུ་ཚོད་4ལྷག་ཙམ་རྩ་བ་ཉིད་ནས་ཕར་ཚུར་འགྲུལ་བཞུད་བྱེད་མི་ཐུབ་ཡ་གི་གནད་དོན་དེ་འདྲ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་ར་ཤི་ཡ་གི་ཡིན་ན་ཚུར་ལས་དམིགས་བསལ་གྱི་ཡུ་ཁུ་རེན་ཐོག་ལ་དྲག་རྒོལ་གསར་ཤོས་དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་19ཉིན་མོ་དེ་ལ་བྱས་སོང་ང་དེ་དང་འབྲེལ་བའི་ཐོག་ནས་ངས་བརྙན་ཐུང་ཅིག་བཟོས་ཡིན་ཏེ། ད་འཕུར་གྲུ་330ལྷག་ཙམ་ཕལ་ཆེར་ཡིན་བསམ་ཤོས་ནས་འབར་མདེལ་20ལྷག་ཙམ་བརྒྱབ་ནས་ད་མི་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ཚབས་ཆེ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་ཉེ་བའི་ཆར་རང་ལ་གཏོར་རྒོལ་བྱུང་བའི་གི་ད་ད་རེས་ཀྱི་ངས་གོང་དུ་ཞུས་པ་ནང་བཞིན་གི་གཏོར་རྒོལ་དེ་གཏོར་རྒོལ་ཆེ་ཤོས་འདྲ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ན་དམིགས་བསལ་ཡུ་ཁུ་རེན་གྱི་ད་ལྟ་གི་ཁོ་རང་ཚོ་གི་མཚོ་གྲུ་བབས་ཚུགས་ཀྱི་གྲོང་ཁྱེར་ཟེར་གི་རེད་བ། ཨོ་ཌེ་ས་ལབ་ཡ་དེ་ནང་ལ་བརྒྱབ་བརྒྱབ་པ་རེད་བ། ད་དེ་འདྲ་ཡིན་དུས་དེ་དྲག་རྒོལ་ད་ཉེ་བའི་ཆར་རང་ལ་དྲག་རྒོལ་ཆེ་ཤོས་ཅིག་ཡིན་དུས་ཨ་ནི་དྲག་རྒོལ་ཆེ་ཤོས་དེ་བྱས་པའི་གི་རྗེས་ལ་ད་ག་རང་ལ་ཨ་ནི་ཅིག་ཕྱི་ཟླ་7པའི་གི་ཚེས་པ་20ཉིན་མོ་དང་དམིགས་བསལ་གྱི་ཕྱི་ཟླ་7པའི་ཚེས་པ་19ད་དེ་འདྲ་གི་བར་རུ་ཁོ་ད་དམིགས་བསལ་གྱི་འཛམ་གླིང་ཤར་ནུབ་ཀྱི་ཆི་ཟེར་གི་རེད་གོ་གནད་དོན་ཟེར་ན་རེད། དུས་ཚོད་དེ་ཚོ་རྫིས་རྫིས་ཟེར་གི་ཁྱད་པར་ཡོད་དེ་རེད་བ། དེ་ཙམ་པ་ད་དེ་འདྲ་ལ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་དམིགས་བསལ་གྱི་ད་ཁོ་རང་གི་གྲོས་འཆར་ཟེར་ན་མི་འདུག་གང་ལྟར་ར་ཤི་ཡ་དང་མཉམ་དུ་ལས་དམག་འཁྲུག་མཚམས་འཇོག་ཡོང་ཡ་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་གསལ་བསྒྲགས་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི། ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་སྐད་ཆ་ལོ་འཇོག་ལ་བལྟ་བ་ཡིན་ན། ད་ད་རེས་ཀྱི་ཁོ་གཉིས་བར་གྱི་དམིགས་བསལ་གྱི་ཞི་འགྲིག་གི་སྐད་ཆ་འདི་པི་སི་ཊོག་ལབ་དགོས་རེད་བ། དེ་འདྲ་ཡིན་ན་ད་ཅིག་ཐད་ཀར་ཁོ་རང་གཉིས་བར་ལ་བཤད་རྒྱུ་དང་དེ་ཡང་ཨ་ནི་ཅིག་ཆི་ཟེར་གི་རེད་གོ་གདོང་དང་གདོང་གཏུག་ནས་ཟེར་རྒྱུ་རེད་བ། ད་དེ་འདྲ་གི་ཐོག་ནས་ཡིན་པ་ཨ་ནི་དེ་ཡང་ད་ཅིག་ཆི་ཟེར་གི་རེད་གོ་ཉི་མ་མང་པོ་ནི་མ་ཡིན་པ་བདུན་ཕྲག་རྗེས་མ་ད་ད་ལྟ་དེ་རིང་གཟའ་ཉི་མ་རེད་འདུག་བ། དེ་ཡིན་ཙམ་པ་ད་རྗེས་མ་གི་བདུན་ཕྲག་ཅིག་ཡོད་རེད་བ། བདུན་ཕྲག་དེའི་ནང་ལོགས་ལ་ཨ་ནི་ཅིག་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཞི་བའི་གི་གྲོས་མོལ་ཟེར་ན་མི་འདུག་དེ་བྱེད་རྒྱུ་ཡིན་པའི་གི་དམིགས་བསལ་གྱི་ཁོ་རང་གི་སྐུལ་མ་ཟེར་ན་མི་འདུག་ཡང་ན་ད་ཁོ་རང་གི་ཅིག་ཕར་ར་ཤི་ཡ་ལ་ཆི་ཟེར་གི་རེད་གོ་ད་དམིགས་བསལ་གྱི་མེ་འཕེན་མཚམས་འཇོག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏོན་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ལ་གནས་ཚུལ་མང་པོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཁོ་རང་གི་དེ་ཆི་ཟེར་གི་རེད་གོ་ད་གྲོས་འཆར་འདི་འདྲ་གཏོང་དགོས་པའི་གི་དགོས་པ་རྒྱུ་མཚན་ག་རེ་རེད། དེ་ནས་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་སྲིད་དོན་མི་སྣ་དང་དེ་དང་དམག་དོན་དང་འབྲེལ་བའི་གི་བཤད་རྒྱུ་བཤད་མཁན་མང་པོ་གཅིག་གི་སྐད་ཆ་བཤད་སོང་ལྟ་བ་ཡིན་ན་ད་དངོས་གནས་བྱས་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་འོང་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཉི་མ་50ཅིག་ཁོ་རང་གི་ཚིག་ག་འདྲ་ཅིག་བཟོས་སོང་བ་ད་དེ་ཁོ་རང་གི་ཐབས་ཚིག་ཡིན་ཟེར་ཡ་ཅིག་དེ་ནང་ལོགས་མ་བྱུང་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་དང་དམིགས་བསལ་གྱི་ད་བྱང་ཆིངས་སྒྲིག་འཛུགས་དེ་ཚོ་ངོས་ནས་ཅིག་ར་ཤི་ཡ་ལ་ཉེན་བརྡ་ཚབས་ཆེན་གཏོང་རྒྱུ་དང་དེ་རིགས་ཀྱི་གནས་ཚུལ་བཤད་དེ་མི་སོང་། རེད་དེ་ད་ཉི་མ་དེ་འདྲའི་དགུང་ལོང་མེད་པ་ད་ཉི་མ་དེ་ཆི་ཟེར་གི་རེད་གོ་བདུན་ཕྲག་རྗེས་མ་འདི་ནང་ལོགས་ལ་བཟོ་དགོས་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་ཁོ་རང་གི་ལྟ་ཚུལ་ནང་ལོགས་ལ་ད་ཨ་མི་རི་ཀ་གི་བཤད་བསྡད་པའི་གི་ཉི་མ་50འདི་ནང་ལོགས་ལ་ཨ་ནི་ཅིག་སྒུག་བསྡད་པ་ཡིན་ན་དེའི་གི་ད་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་གནས་སྟངས་སྡུག་རུ་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་མཐོང་བའི་ཐོག་ནས་ཁོ་རང་གི་ད་བདུན་ཕྲག་རྗེས་མ་དེ་ལ་དམིགས་བསལ་གྱི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་ནས་གནད་དོན་གཉིས་པ་དེ་རྒྱུ་མཚན་ག་རེ་ཅན་དེ་རེད་ཟེར་དུས་ཙམ་པ་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་ད་བདུན་ཕྲག་གཉིས་ཙམ་གྱི་སྔོན་དེ་ནས་བཟུང་ར་ཤི་ཡ་གི་དཔུང་འཇུག་དེ་འདྲ་ཡིན་ན་ད་ཇེ་ཆེ་བྱས་ཡོད་པ་དང་དམིགས་བསལ་གྱི་ད་ལྟ་གི་ཌོ་ནལ་ཊམ་ཕ་གི་ཉི་མ་50ར་ཤི་ཡ་ལ་སྤྲད་པ་དང་། དེ་བཞིན་གྱི་ཁོ་རང་གི་ད་གོ་མཚོན་ཨ་ནི་ཀྱི་ ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་འདྲའི་གི་ཐག་གཅོད་བྱས་ཟིན་པའི་གི་རྗེས་ལ་ར་ཤི་ཡ་གི་དཔུང་འཇུག་དེ་ད་ཇེ་བཙན་བཙན་དུ་སོང་བ་དང་། དམིགས་བསལ་གྱི་ད་གནམ་གྱི་དྲག་རྒོལ་དང་ས་གི་བཙན་འཛུལ་དེ་སྔར་ལས་སྡུག་ཙམ་གྱི་བྱས་པ་མ་ཟད། དེ་ནས་དེ་རྗེས་ལ་ད་ས་ཆ་མང་པོ་གསར་དུ་བཙན་བཟུང་བྱས་པ་དང་། ད་དྲག་རྒོལ་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་དྲག་རྒོལ་ཉི་མ་རེ་རེ་ནང་དྲག་རྒོལ་དེ་འདྲ་བྱས་འོང་དུས། ད་དེ་གི་ཨ་ནི་ཡུ་ཁུ་རེན་གྱི་ད་མི་སེར་ཚོ་ཤི་རྨས་གཏོང་རྒྱུ་ཙམ་མ་ཟད། དེ་ནི་ཁང་པར་གཏོར་སྐྱོན་གཏོང་རྒྱུ་དང་དཔལ་འབྱོར་དང་དེ་ཚོ་གི་ཐོག་ལ་ཧ་ལས་པ་གི་ག་རེ་ལབ་དགོས་རེད། ཅིག་ལྟོ་གོས་ཆེན་པོ། ད་དོ་ཕོག་ཆེན་པོ་ཞིག་བཟོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་རྒྱུ་མཚན་གཅིག་ཡིན་པ་བཤད་བསྡད་ཀྱི་འདུག་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གིས་ད་ལྟ་བཤད་བསྡད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བཙན་རྒོལ་དེ་ཇེ་ཆེ་ནས་ཇེ་ཆེ་འགྲོ་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲའི་མུ་མཐུད་ནས་ཉི་མ་50་ཙམ་ཅིག་འགྲོ་བཞག་པ་ཡིན་ན་ད་ཟླ་བ་2་ཙམ་རིང་ཕལ་ཆེར་འདྲ་རེད་འགྲོ་གི་རེད་པ། དེ་ཡིན་ཙང་པ་ད་དེའི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་དེ་ཅིག་ད་ཕལ་ཆེར་ཁོ་རང་གི་ཚོད་དཔག་བྱེད་རྒྱུ་གི་ཐོག་ནས་བལྟས་པ་ཡིན་ན་ཨར་མི་བདེན་པ། ད་དྲག་རྒོལ་ཐུན་མོང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་ཤོར་ཡ་ལ་ཉེན་ཁ་ཆེན་པོ་ཅིག་མཐོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་ཡ་བཤད་བསྡད་མཁན་དེ་འདྲ་ཅིག་འདུག་དེ་ནས་རྒྱུ་མཚན་གསུམ་པ་དེ་འདྲ་བཞི་པ་དེ་འདྲ་ཡིན་ན་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་རྒྱུ་མཚན་གསུམ་པ་དེ་དམིགས་བསལ་གྱི་ག་རེ་ལབ་དགོས་རེད་ཅིག་ད་ར་ཤི་ཡ་གི་ད་ཡང་ནས་བསྐྱར་དུ་བཤད་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་འོང་རྒྱུ་མེད་རྒྱུ་དེ་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་དེ་གི་མ་འཇོན་པ་དང་། འདིའི་གི་དུས་འགྱངས་གཏོང་རྒྱུ་དང་གང་ལྟར་དེ་འདྲ་ཡིན་ཟེར་ནས་ད་གཙོ་བོ་གཅིག་སྐྱོན་བརྗོད་བྱས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་ཁོ་རང་གི་ད་ད་རེས་ཆ་རྐྱེན་འདི་བཏོན་ནས། ཅི་ཟེར་གི་རེད་གོ། གྲོས་འཆར་འདི་བཏོན་ནས་དེ་རྩ་བ་ཉིད་ནས་བདེན་པ་མ་ཡིན་པ། དེ་བདེན་པ་མ་ཡིན་པ་དེ་ད་ལྟ་ཁོ་རང་གི་ཨ་ནི་བདུན་ཕྲག་རྗེས་མ་འདི་ནང་ལོགས་འཚོགས་ཡག་གི་ཨ་ནི་ཅིག་ཁོ་རང་གི་ཅི་ཟེར་གི་རེད་གོ། ད་འབོད་སྐུལ་ཟེར་ན་རེད། རེ་སྐུལ་ཟེར་ན་མི་འདུག་ཡང་ན་སྐུལ་མ་ཟེར་ན་མི་འདུག་དེ་འདྲ་བཏང་ཡོད་པ། དངོས་གནས་དྲང་གནས་ཀྱི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་འོང་ཡག་གི་གྲོས་མོལ་དེ་འདྲ་ཡིན་ན། ཁོ་རང་གི་བཀག་བསྡད་རྒྱུ་ཅིག་མ་ཡིན་པ་དེ་ར་ཤི་ཡ་གི་རྐང་བཙུགས་ནས་དུས་འགྱངས་གཏོང་ནས་བཀག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དེ་བཤད་བསྡད་འདུག་ད་དེ་ང་རང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད། དེ་ར་ཤི་ཡ་གི་དམིགས་བསལ་གི་སྔ་ཕྱི་བར་གསུམ་དུ་ལས་ད་དུས་འགྱངས་གཏོང་རྒྱུ་དང་དེ་ཁེ་བཟང་ལེན་རྒྱུ་གི་ཐོག་ནས་འགྱངས་བཞག་པ་དེ་འདྲ་ཅིག་རེད་ནི་ར་བ་རེད། ཡིན་པ་ཡིན་ནི་ད་ར་ཤི་ཡ་གི་སྐྱོན་བརྗོད་བྱེད་རྒྱུ་དེ་ཁོ་རང་ཚོ་གི་གཤིས་ཀ་འདྲ་ཅིག་རེད་བ། གཞི་མེད་སྐྱོན་བརྗོད་དང་ཨ་ནི་ཅིག་ཧམ་པ་བཤད་རྒྱུ་དང་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་བྱེད་དུས་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འདི་ཚོ་གི་རིགས་གཅིག་པ་འདྲ་ཅིག་རེད་དེ་མི་འདུག་ཁ་དན་ཚིག་ལ་མི་གནས་ནས་དེ་ནི་ཁེ་བཟང་ག་བ་ཡོད་ན་དེ་ནང་འགྲོ། དེ་ནས་ལྐོག་ལྐོག་སུད་སུད་ནས་མི་མགོ་སྐོར་གཏོང་རྒྱུ་ད་དེ་འདྲ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་བ། དེ་ད་ཁོ་རང་གི་གསལ་པོ་བཟོ་ཡག་གི་ཆེད་དུ་ར་ཤི་ཡ་ལ་ལན་བརྡ་ཟེར་ན་མི་འདུག་ད་རེས་ཁོ་རང་གི་སྤྲད་རྒྱུ་དེ་གི་ཐོག་ནས་ཡིན་ཟེར་དེ་འདྲ་གི་གཞི་མེད་སྐྱོན་འཛུགས་དེ་རྩ་བ་ཉིད་ནས་ཁས་མི་ལེན་པ་དེ་ངོ་མ་བཤད་བསྡད་མཁན་དེ་ར་ཤི་ཡ་ཁོ་རང་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་གི་རྒྱུ་མཚན་ལ་ཡིན་པ་གཅིག་རེད། དེ་ནས་ལྔ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་རང་གི་ད་རེས་ཀྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ཞི་བའི་གི་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་པུ་ཏིན་དང་ཁོ་རང་གཉིས་ཐད་ཀར་ཨ་ནི་ཅིག་གདོང་དང་གདོང་ཐུག་ནས་སྐད་ཆ་བཤད་རྒྱུ་དེ་གི་ཐོག་ལ་ཁོ་རང་གིས་དམིགས་བསལ་གྱི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་དེ་སྔོན་ཁོ་གཉིས་བར་ལ་ཅིག་ཐད་ཀར་གི་གྲོས་མོལ་གཉིས་ཙམ་ཡོད་རེད། དེ་ཡིན་པ་ཡིན་ནི་ད་སྐུ་ཚབ་དེ་ཚོ་ཡིན་ན་དེ་ཙམ་གྱི་ཅི་ཟེར་གི་རེད་གོ། ཆེས་མཐོའི་གི་སྐུ་ཚབ་དེ་འདྲ་གང་ཡང་ཅིག་མ་རེད། དམིགས་བསལ་གྱི་ད་ཐག་གཅོད་ཆེན་པོ་བྱེད་ཐུབ་ཡག་གི་དབང་ཆ་ཡོད་མཁན་ཟེར་གི་རེད་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་ཐུག་རྒྱུ་འདི་འདྲ་ཡིན་ན་ཁོ་རང་གི་གྲོས་འཆར་བཏོན་པ་འདི་ནང་ལོགས་ནས་ཨ་ནི་པུ་ཏིན་དང་ཁོ་རང་གཉིས་གདོང་དང་གདོང་ཐུག་ནས་ཨ་ནི་ཅིག་ད་གྲོས་མོལ་དེ་སྐད་ཆ་བཤད་དགོས་ཟེར། ད་དོན་ངོ་མ་དེ་ཡུ་ཁུ་རེན་གྱི་ད་ལྟ་གྲོས་མོལ་མི་འབྱུང་ཡག་དེ་བཀག་སྡོམ་བྱས་བསྡད་ཀྱི་འདུག་པ་དང་ཡང་ན་ར་ཤི་ཡ་རེད་འདུག་ཟེར་ནས་འདི་དངོས་པོ་ཅིག་བསྟན་ཡག་གི་ཆེད་དུ་ཨ་ནི་ངོ་མ་ཁྱེད་ཀྱི་ཁྱོད་རང་ཚོ་ད་ཞི་འགྲིག་འོང་རྒྱུ་དང་དམག་འཁྲུག་མཚམས་འཇོག་འོང་ཡག་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ད་རེས་ད་ཅིག་རྒྱལ་ཁབ་གཉིས་ཀྱི་ད་འགོ་གཙོ་གཉིས་ཁོ་རང་དང་པུ་ཏིན་གཉིས་དེ་གདོང་དང་གདོང་ཐུག་ནས་ཐུག་ཡག་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་མིན་ཡིན་པ་ཡིན་ནི་ད་དེ་ལ་ར་ཤི་ཡ་གི་ངོས་ནས་ལྟ་སྟངས་ཡག་པོ་ཅིག་ཡོད་ལེ་མ་རེད། དེ་ར་ཤི་ཡ་གི་ངོས་ནས་ག་རེ་ལྟ་གི་ཡོད་རེད་ཟེར་ན་ར་ཤི་ཡ་དེ་དཔེ་མི་སྲིད་ཀྱི་བསམ་བློ་གུ་དོག་པོ་དེ་འདྲ་རེད་བ། ང་ཚོ་ད་ཅི་ཟེར་གི་རེད་གོ་ཕ། དངོས་གནས་དྲང་གནས་ཀྱི་ཅིག་འཇིག་རྟེན་དཀོན་མཆོག་གི་ལྟ་བ་གི་ཐོག་ནས་བཤད་པ་ཡིན་ན་འགྲོ་བ་མི་ཐམས་ཅད་དེ་གཅིག་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ལེ་མ་རེད། ང་རང་ཚོ་མི་གི་རིགས་ཚན་ཡིན་ན་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། མི་ཚང་མ་ལ་ཅི་ཟེར་གི་རེད་གོ་འདྲ་མཉམ་དང་ཐོབ་ཐང་རང་དབང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད། རེད་དེ་ར་ཤི་ཡ་གི་ལྟ་སྟངས་གི་ངོས་ནས་ད་ལྟ་པུ་ཏིན་དང་ཅི་ཟེར་གི་རེད་གོ་ཛེ་ལན་སི་ཀི་གཉིས་ཐུག་རྒྱུ་གི་ཐོག་ནས་ཡིན་ན་སྔོན་མ་ནས་ཁོ་རང་ཚོ་སྐྱོན་བརྗོད་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིན་ན་སྐྱོན་བརྗོད་བྱེད་དོ་ཞེས་ཅི་བཤད་ཀྱི་ཡོད་རེད་ཟེར་ན་ཛེ་ལན་སི་ཀི་ཟེར་རྒྱུ་དེ་པུ་ཏིན་གི་ཐུག་ཡ་ལ་ཅི་ཟེར་གི་རེད་གོ་མི་ཁོ་རང་ལ་ཆེ་མཐོང་དང་དམིགས་བསལ་གྱི་རིན་ཐང་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཐུག་པ་ཡིན་ན་ཝ་ལ་དི་མིར་པུ་ཏིན་ཟེར་རྒྱུ་དེ་གི་རྦད་དེ་ཅི་ཟེར་གི་རེད་གོ་ཁོ་ལ་གྲི་ཚུགས་ཕོག་ནས་ཨ་ནི་ཁོ་གི་ནུས་པ་ཉམས་འགྲོ་རྒྱུ་དང་ཁོ་གི་གཟི་བརྗིད་ཉམས་འགྲོ་རྒྱུ་གི་དེ་འདྲ་མ་གཏོགས་གང་ཡང་མེད་དུས་པུ་ཏིན་ཟེར་རྒྱུ་མི་དེ་ཛེ་ལན་སི་ཀི་ལྟ་བུ་ཅིག་ཐུག་རྒྱུ་གི་དེ་འདྲ་གི་རྩ་བ་ཉིད་ནས་གནས་བབ་ཅིག་ཆགས་ཀྱི་ཡོད་མ་རེད་ཟེར། ད་དེ་རྦད་དེ་ཁོ་རང་མི་གི་རིགས་རུས་ཀྱི་ཐོག་ནས་བཤད་ན་རེད། དེ་ནས་མི་གི་གྲངས་རིག་གི་ཐོག་ནས་བཤད་ན་རེད། ཧ་ལས་པ་གི་ བསམ་བློ་གུ་དོག་པོ་གཏོང་ཡག་གི་དེ་འདྲ་ཅིག་ར་ཤི་ཡ་ལ་ཡོད་དེ་ལས་རེད། སྔོན་མ་ནས་ཁོ་རང་ཚོ་གི་སྐྱོན་བརྗོད་དེ་འདྲ་བྱེད་བསྡད་ཀྱི་འདུག་བ། ད་རྡོག་རྡོག་བཤད་ན་ཁོ་རང་ཚོ་མི་དང་མི་གདོང་ཐུག་ནས་སྐད་ཆ་བཤད་ཕོད་ལས་ཀྱི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ལ་དྲང་བདེན་ཡོད་མ་རེད། དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་དང་ང་ཚོ་བོད་ཀྱི་གནད་དོན་དེ་དང་འབྲེལ་ཡོང་དུས་ད་ང་ཚོ་གི་ལོ་ངོ་ག་ཚོད་ལ་འབད་བརྩོན་བྱས། ད་དེ་2010་ལོ་ཕྱིན་ཚར་བའི་རྗེས་ལ་ད་དེ་གི་རྗེས་ལ་ང་རང་ཚོ་གི་ཐབས་ཤེས་གཏོང་བའི་གི་དེ་འདྲ་གི་གནས་ཚུལ་བཤད་འདི་ལས་རེད་དེ། དེ་ཡིན་པ་ཡིན་ནའི་འབྲས་བུ་སྣ་གཅིག་ཐོན་མེད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་དུས་ཡིན་ནའང་ཨ་ནི་རྫུན་མ་དང་འཁྱོག་བཤད་སྐྱག་རྫུན་བཤད་ཧམ་པ་བཤད་ནས་དེ་འདྲའི་གི་མགོ་སྐོར་གཏོང་ནས་འགྲོ་ཐབས་བྱེད་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་ཐུག་ཕོད་ཡོད་མ། ག་རེ་བྱས་ནས་སྐད་ཆ་བཤད་ཕོད་ཡོད་མ་ཟེར་དུས་ཁོ་རང་ཚོ་ལ་དངོས་ཡོད་གནས་སྟངས་དང་བདེན་པ་གི་སྐད་ཆ་བཤད་ཡག་གི་གཞི་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། དེ་མེད་ཚར་དུས་ཁོ་རང་ཚོ་དེ་འདྲ་ཅིག་ཐུག་པ་ཡིན་ན་ཁོ་རང་ཚོ་ཕམ་ཁ་ཉོ་རྒྱུ་ལས་ད་རྒྱ་ཤ་ན་མ་སོང་ན་རྦད་དེ་ཁོ་རང་མང་བ་ཅིག་ཆོབ་ཚར་རེད། དེ་འདྲའི་གི་འཇིགས་སྣང་དང་སྐྲག་སྣང་ཟེར་ནས་མི་འདུག་ཁོ་རང་ཚོ་གི་ཅི་ཟེར་གོ་གཡོ་སྒྱུ་ཁྲམ་གསུམ་དེ་འགན་སྲུང་ཅིག་བྱེད་དགོས་དུས་འདི་ད་དངོས་སུ་ཐུག་ནས་སྐད་ཆ་བཤད་པ་ཡིན་ན་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ཞེད་སྣང་འཚེར་སྣང་གི་ཐོག་ནས་ཐུག་ཕོད་ལ་གི་ཡོད་མ་རེད་བ། དེ་དང་གཅིག་པ་ད་ར་ཤི་ཡ་དེ་ཡུ་ཁུ་རེན་ནང་བཙན་འཛུལ་བྱེད་རྒྱུ་དེ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ཁོ་རང་ཚོ་གི་གཡོ་སྒྱུ་དང་ཁྲམ་པ་ཧམ་བཤད་རྐྱང་རྐྱང་བྱེད་བསྡད་ཀྱི་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་ཐུག་དགོས་ཡོད་ན་ད་ཁོ་རང་རྒྱུ་མཚན་མེད་ཚར་དུས་ཨ་ནི་འཇིགས་སྣང་ཅིག་དང་སྐྲག་སྣང་ཅིག་རང་བཞིན་ཅིག་ཆགས་ཡོང་གི་ཡོད་རེད་བ། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ཐུག་མི་ཕོད་ཚར་དུས་ཨ་ནི་ཁོ་རང་ཚོ་གི་ད་ཁ་ཡར་ནས་ཕར་གཅིག་རེ་གཉིས་རེ་ཟེར་ཡག་གི་ད་རེ་རེ་དུ་དེ་འདྲ་གི་ཐོག་ནས་མཐོང་མེད་གི་ཐོག་ནས་སྐད་ཆ་བཤད་ཡོང་གི་འདུག་བ། ཡིན་པ་ཡིན་ནའི་རྒྱལ་ཁབ་གཉིས་ཀར་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་རེད། ཡུ་ཁུ་རེན་ཡིན་ན་རང་བཙན་གྱི་རྒྱལ་ཁབ་རེད། ར་ཤི་ཡ་ན་རང་བཙན་གྱི་རྒྱལ་ཁབ་རེད། དེ་རང་བཙན་གཅིག་གི་གནས་བབ་ལྟ་བ་ཡིན་ན་སྲིད་དོན་གྱི་རང་བཙན་གྱི་རྒྱལ་ཁབ་གནས་བབ་ལྟ་བ་ཡིན་ན་རྒྱལ་ཁབ་གཉིས་ཀ་གཅིག་པ་རེད། དེ་གཉིས་ཀྱི་སྲིད་འཛིན་གཉིས་ཀ་འདྲ་འདྲ་ཐད་ཐད་རེད། མ་གཏོགས་པའི་གི་ང་ཆེ་དང་ང་རྩ་ཟེར་ནས་སུ་གཅིག་ཡོད་མ་རེད་བ། ད་རྒྱལ་ཁབ་དེ་གི་ཆེ་ཆུང་དང་མི་གྲངས་ཀ་མང་ཉུང་དང་སྟོབས་ཤུགས་ཆེ་ཆུང་གི་ཐོག་ནས་བཤད་པ་ནི་གནད་དོན་གཞན་པ་ཅིག་ཆགས་འགྲོ་གི་རེད་བ། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་དེ་འདྲའི་སྐྱག་རྫུན་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་དེ་འདྲ་ཅིག་བཤད་བསྡད་པ་རེད། ད་མདོར་བསྡུས་པ་ཡིན་ན་ད་རེས་ཨ་ནི་ཅིག་ཛེ་ལན་སི་ཀི་གིས་ད་བདུན་ཕྲག་རྗེས་མ་འདི་ནང་ལོགས་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ཞི་འགྲིག་བྱེད་ཡག་གི་འདོད་པ་དང་ད་ངོ་མ་ཁྱེད་ཀྱི་མོས་མཐུན་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ཨ་ནི་བདུན་ཕྲག་རྗེས་མ་འདི་ནང་ལོགས་ལ་ཨ་ནི་ང་ཚོ་མི་དང་མི་གདོང་ཐུག་ནས་ཨ་ནི་ཅིག་སྐད་ཆ་ཐུག་འོང་བཤད་ཡོང་ཟེར་ཡ་དེ་དེ་ཁོ་རང་གི་ད་ཉེ་བའི་ཆར་རང་ལ་དྲག་རྒོལ་ཆེ་ཤོས་བྱས་པའི་གི་དེ་རྒྱུ་མཚན་དང་དེ་འདྲ་མུ་མཐུད་ནས་སོང་བ་ཡིན་ན་ད་ཉེན་ཁ་ཆེན་པོའི་ཐོག་ལ་ས་ཆ་མང་པོ་ཤོར་འགྲོ་བའི་གི་དེ་འདྲ་གི་གནད་དོན་རེད། དེ་བཞིན་གི་ཨ་ནི་ཅིག་ར་ཤི་ཡ་གི་སྐྱོན་བརྗོད་བྱས་ཏེ་ཞི་འགྲིག་མི་ཡོང་ཡ་ད་གཙོ་བོ་ཡུ་ཁུ་རེན་གི་དུས་འགྱངས་གཏོང་ལ་ཟེར་དེ་དུས་འགྱངས་མ་ཡིན་པ་ཁོ་རང་གི་ར་སྤྲོད་བྱེད་ཡ་གི་ཆེད་དུ་ཡིན་པ། དེ་འདྲ་གི་ཁོ་རང་གི་མཐའ་མའི་གི་སྐད་ཆ་ཟེར་ན་མི་འདུག་ད་ལན་བརྡ་ཟེར་ན་མི་འདུག་དེ་འདྲ་ཅིག་ར་ཤི་ཡ་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཁོ་རང་གི་མཐའ་མ་སྐད་ཆ་ནི་ཅི་བཤད་ཡོང་ཟེར་ན། གལ་སྲིད་ར་ཤི་ཡ་གི་ད་བདུན་ཕྲག་རྗེས་མ་ནང་སྐད་ཆ་བཤད་རྒྱུ་དེ་མོས་མཐུན་མ་བྱས་པ་ཅིག་མུ་མཐུད་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཐོག་ལ་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་མུ་མཐུད་ནས་བྱས་པ་ཡིན་ན། དེ་ནས་ཁོ་རང་ཚོ་གི་ཡིན་ན་ཨ་ནི་ར་ཤི་ཡ་གི་ཐོག་ལ་ཕར་ལ་དེ་ལས་ལན་མོ་ཟེར་ན་མི་འདུག་དྲག་རྒོལ་ཨ་ནི་བྱེད་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་མེད་ཚུལ་ཁ་དེ་ཅག་ཅང་ཡིན་ཟེར་ཡག་གི་དེ་འདྲའི་གི་ཁོ་ད་རེས་ཀྱི་སྐད་ཆ་མཉམ་དུ་ལ་ཉེན་བརྡ་འདྲ་ཅིག་ར་ཤི་ཡ་ལ་བཏང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་ཏེ་ཆགས་ཏེ། དེའི་རྒྱུ་མཚན་གཙོ་བོ་དེ་ཁོ་ལ་གདེང་ཚོད་ཡོད་ཡ་དེ་ཨ་ནི་ཅིག་ཉེ་བའི་ཆར་རང་ལ་ད་ཨ་མི་རི་ཀ་གི་གོ་མཚོན་བཙོང་རྒྱུ་དང་ཨ་ནི་གོ་མཚོན་དེ་བྱང་ཆིངས་སྒྲིག་འཛུགས་ལ་བཙོང་། བྱང་ཆིངས་སྒྲིག་འཛུགས་ནས་ཁོ་རང་ཚོ་ལ་རོགས་པ་བྱེད་རྒྱུ། དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ད་སྔར་དང་མི་འདྲ་བ་གི་དམིགས་བསལ་གྱི་ཡུ་ཁུ་རེན་ལ་ད་ཅིག་དམག་དོན་དང་འབྲེལ་བའི་གི་མཚོན་ཆ་རོགས་སྐྱོར་བྱེད་རྒྱུ་གི་ཐོག་ནས་ཧ་ལས་པ་གི་ཡར་རྒྱས་དྲང་མོ་ཅིག་འགྲོ་གི་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་ཁོ་ལ་རང་བཞིན་གྱི་གདེང་ཚོད་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉན་ད་ལ་ཡང་བློ་སྐྱེད་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་ཏན་ཏན་ཡོད་རེད་བསམ་གི་འདུག་ད་ད་ལྟ་ཤེས་དགོས་དེ་ཅི་རེད་ཟེར་ན་དེ་ཁོ་རང་གི་ད་དམིགས་བསལ་གྱི་སྐད་ཆ་དེ་བཤད་ཚར་བ་སོང་ཙང་ད་ད་ལྟ་ར་ཤི་ཡ་གི་དེ་ལ་དམིགས་བསལ་གྱི་ལན་ཟེར་ཡ་འདི་འདྲ་ཅིག་བསམ་རྒྱུ་ཐོན་མི་འདུག་ཡིན་པ་ཡིན་ན་དེ་རྗེས་ཕྱོགས་ཏན་ཏན་ཐོན་གི་རེད་བསམ་གི་འདུག་དེ་འདྲ་ཐོན་སོང་ན་ཡང་ལྟ་རྒྱུ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།